ང་འདི་ལྟར་ལམ་ལ་ཆས། ངའི་སེམས་ངོས་ཀྱི་ཕ་ཡུལ་ནི་དྭངས་གཙང་ལྷད་མེད་ཀྱི་ཞིང་ཁམས་ཤིག་ཡིན། ལྷུང་ལྷུང་དལ་གྱིས་འབབ་པའི་རྐ་ཆུ་སྔོན་མོའི་ཁུག་སོ་རེ་རེ་ན། འབྲོག་ཁྱིམ་བརྒྱ་སྟོང་ཁྲི་ཕྲག་ནི་མཚར་སྡུག་རང་བཞིན་ལྡན་པའི་མེ་ཏོག་སེར་ཆེན་བཞིན། རྩྭ་ཐང་འདིའི་མིག་གི་དགའ་སྟོན་དུ་གྱུར་འདུག། སྐར་ཚོགས་ས་ལ་བཀྲམ་འདྲའི་རྟ་ནོར་ལུག་གསུམ་གྱི་ཁྱུ་དང་ཁྱུ་ནི། ཁྱུང་མཆུ་རྩྭ་ཐང་ཆེན་མོའི་བསོད་ནམས་ཀྱི་བཅུད་དུ་སྨིན་ཡོད། ད་དུང་ཁུ་བྱུག་སྔོན་མོའི་མགྲིན་དབྱངས་ལ་འཁྲིལ་བའི་འབྲོག་པའི་སྨན་ཤར་ཚོའི་བཞོ་གླུ་ཡི་དབྱངས་རྟ་རེ་རེ་ཡིས། ང་ཡི་མ་ཡུམ་རྩྭ་ཐང་གི་ལྷིང་འཇགས་དང་རྨི་ལམ་ཡང་ཡང་སྒུལ་བྱུང་། དེ་རིང་ང་ལམ་ལ་ཆས་དགོས་སོང་། བྲེལ་འཚུབ་ཀྱི་ཀློང་ནས་ནང་སེམས་ཀྱི་མཚོ་མོ་འཇགས་ཐབས་མེད་མོད། འོན་ཀྱང་ཕ་ཡུལ་གྱི་རྩྭ་ཐང་ནི་རྨི་ལམ་གྱི་ཞིང་ཁམས་བཞིན་མཛེས་ཤིང་སྡུག། ཞོགས་པ་དེར། ཕ་ལོའི་ཀི་ཀི་སོ་སོའི་དབྱངས་རྟ་དང་བསང་དུད་སྔོན་མོའི་རྒྱུ་བ་དང་ལྷན་དུ། མ་ལོའི་སེམས་གཏིང་ན་ཉར་བའི་རེ་སྨོན་དང་བརྩེ་སེམས་ཀྱི་མིག་ཆུ་དང་ལྷན་དུ། ང་ངོགས་ནས་ལམ་ལ་ཆས་དགོས་སོང་། ང་ཕ་ཡུལ་གྱི་རི་ཆུ་ནགས་གསུམ་དང་ཕ་མའི་བྱམས་བརྩེའི་དྲོད་ཁོལ་དང་གནས་སྐབས་བྲལ་དགོས་བྱུང་སོང་། འདི་ལྟར་ལམ་ལ་ཆས་ནས་ཁྱེད་ཅག་དང་རེ་ཞིག་བྲལ་དགོས་པ་ནི་བུ་མོ་ངའི་རྒྱང་རིང་གི་ཆེད་དུ་ཡིན་པས། ཕ་ལོ་མ་ལོའི་སེམས་ཁྲལ་མ་བྱེད་ལགས། འདི་ནི་དུས་རབས་གསར་པའི་རྩྭ་ཐང་གི་བུ་མོ་ཞིག་གི་རྨི་ལམ་དང་ཕུགས་བསམ་གྱི་ཆེད་དུ་ཡིན་པས། ཕ་ལོ་མ་ལོའི་སེམས་ཁྲལ་མ་བྱེད་ལགས། ང་ལ་རྙེད་དཀའ་བའི་དལ་འབྱོར་གྱི་མི་ལུས་རིན་ཆེན་ཁྱོད་ཀྱིས་གནང་ལ། བྱམས་དང་བརྩེ་བའི་ཐུགས་ཀྱི་གཉོར་སྐྱོང་ཡང་ཁྱོད་ཀྱིས་བྱས། ལྔ་ཟུང་རིག་པའི་གདེངས་ཀ་རུ་འགྲིམ་དུ་ཁྱོད་ཀྱིས་བཅུག་ལ། དགེ་སྡིག་བླང་དོར་གྱི་ཞལ་ཏ་གང་མང་ཡང་ཁྱོད་ཀྱིས་གནང་། དྲིན་ཅན་ཕ་མ་གཉིས་ཀྱི་བཀའ་དྲིན་ནི་སེམས་ཀྱི་རྡོ་རིང་ལ་བརྐོས་ནས་ཡོད། ཚེ་འདི་ནས་དྲིན་ལན་ཅུང་ཟད་རེ་འཇལ་ཐུབ་པའི་སྨོན་ལམ་སྙིང་ནས་འདེབས། དྲིན་ཅན་གྱི་ཕ་ལོ་མ་ལོ་ལགས། གནས་སྐབས་བདེ་མོ་བྱོས། འདི་ལྟར། ངས་མ་ལོའི་མིག་ཆུ་དང་ཕ་ལོའི་རེ་བ་སེམས་ལ་བཟུང་ནས་རང་གི་རྨི་ལམ་འཚོལ་ཆེད་ལམ་ལ་ཆས། འདི་ལྟར། ངས་སྨོན་འདུན་དང་རེ་བ་རིམ་གང་ཁྱེར་ནས་རང་གི་ཕུགས་འདུན་འཚོལ་ཆེད་ལམ་ལ་ཆས། དྲིན་ཅན་གྱི་ཕ་མ་གཉིས་ཀ་ཚེ་རིང་ནད་མེད་ཡོང་བར་སྨོན། གཅེས་པའི་ཕ་ཡུལ་ལགས། དུས་རྟག་ཏུ་བདེ་ལེགས་ཡོང་བར་སྨོན། སྐྱབས་བསླུ་མེད་དཀོན་མཆོག་གསུམ་པོ་མཁྱེན་མཁྱེན་ཞུ། ང་འདི་ལྟར་ལམ་ལ་ཆས་རྗེས། ངའི་ཕ་མའི་རེ་བ་སྟོང་ཟད་དུ་མི་གཏོང་ཞིང་། རང་གི་ཕུགས་འདུན་མངོན་འགྱུར་བྱུང་ནས། གཡུར་དུ་ཟ་བའི་གྲུབ་འབྲས་ལེགས་པོ་ཞིག་གིས། གཅེས་པའི་ཕ་ཡུལ་དང་དྲིན་ཅན་ཕ་མ་བཅས་ལ་ལེགས་སྐྱེས་འབུལ་ཐུབ་པར་མགོན་སྐྱབས་གནང་རོགས་གནང་། གྲོགས་རྣམ་པ། གོང་ནས་རྣམ་པ་ཚོའི་སྙན་ལམ་དུ་གྱེར་འདོན་བྱས་ཟིན་པའི་ང་འདི་ལྟར་ལམ་ལ་ཆས་ཟེར་བ་ནས་རྩོམ་ཐུང་འདི་མི་ལོ་11་གི་ཡར་སྔོན་དུ། ཕ་ཡུལ་གྱི་བོད་སྨན་ཁང་ནས་སི་ཁྲོན་རྒྱང་བསྒྲགས་བརྙན་འཕྲིན་ཁང་ལས་གནས་སྤོ་གོ་ནས་སྐབས་ཀྱི་སེམས་ཚོར་ངོ་མ་དེ་ང་རང་ཉིད་ཀྱིས་འབྲི་ཁུལ་བྱས་ནི་ཞིག་ཡིན། འདི་ལས་ཆི་ཞིག་མཚོན་ནོ་གི་ཟེར་བཞག་ན། གཅེས་པའི་ཕ་ཡུལ་ཁྱུང་མཆུ་རྩྭ་ཐང་ཆེན་མོ་དང་དྲིན་ཅན་ཕ་མ་གཉིས་ལ་བཀའ་དྲིན་འཇལ་བ་དང་། དེ་དག་ལ་བཅངས་པའི་བརྩེ་བ་ངོ་མ་དེ་ཡང་མཚོན་ཡོད། དེ་མིན་ང་རང་གི་མ་འོངས་པའི་ཁ་ཕྱོགས་ལ་རེ་བ་ནན་མོ་བཅངས་པ་ཡང་མཚོན་ཡོད་ནི་གི་རྩོམ་ཐུང་ཞིག་ཡིན། ཡིན་ན་ར་ཡང་འདིའི་ཚིག་གི་སྡེབ་སྦྱོར་སོགས་ལ་སྐྱོན་ཆ་མང་པོ་ཡོད་པས་རྣམ་པ་ཚོ་དགོངས་འགལ་མེད་པར་ཞུ། ཐུགས་རྗེ་ཆེ།